ཨོ་ཉམས་པ་སླར་གསོ་གི་ཨ་ནི་ཚོགས་གཙོ་ཨ་ནུ་དང་བསོད་ནམས་གཙོས་པའི་ཨ་ནི་དྲ་གྲོགས་ཡོངས་ལ་རེས་གཟའ་ཟླ་བའི་གི་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་ཉམས་པ་སླར་གསོ་ཚོགས་པ་ནང་ལ་ཨ་ནི་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། གཙོ་བོ་འདི་ཉམས་པ་སླར་གསོ་གི་ཚོགས་པ་ནང་ལ་ཡོད་པའི་ཚོགས་མི་ཚོ་ལ་ད་དམིགས་བསལ་གྱི་མེད། ཡིན་པ་ཡིན་ནའི་རྩ་བའི་ང་རང་ཚོ་མི་མང་དཀྱུས་མ་ནང་ལ་ཡང་འདི་འདྲ་ཅིག་བསམ་ཚུལ་ཅིག་བཤད་པ་ཡིན་པ་ན་ཕན་ཐོགས་མེད་ན་བསམ་ནས། ཨ་ནི་ཅིག་བཤད་འདོད་བྱུང་སོང་། དམིགས་བསལ་གྱི་ད་ལྟ་བཤད་ཡས་ཀྱི་བརྗོད་གཞི་གཙོ་བོ་འགྲོ་འདི། དེ་རིང་ཁ་སང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་དམིགས་བསལ་གྱི་རྒྱ་བོད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ཅིག་གཞི་རིམ་མི་མང་ལས་འགུལ་ལ་ནི་ཚོགས་པ་ཅིག་གིས་ཨ་ནི་འགོ་ཁྲིད་པའི་ཐོག་ནས་ཨ་ནི་མི་མང་དཀྱུས་མ་མང་པོ་ཅིག་ལ་ཨ་ནི་ག་ལབ་དགོས་རེད། ཉེས་ལོབ་བྱས་རྗེས་ད། ཨ་ནི་ང་རང་ཚོ་ད་ལྟའི་གི་སྤྱི་ཟླ་9་པའི་གྲོས་ཚོགས་འདི་ལ་ཨ་ནི་ལས་འགུལ་སྤེལ་གྱི་ངོ་རྒོལ་རྒྱག་ཡས་ཀྱི་དམིགས་ཡུལ་འཁྱེར་བྱས་འདུག་ལས་གཞི་ཅིག་བརྩམས་བསྡད་ཀྱི་འདུག་དེ་ཡིན་དུས་འདིའི་ཐད་ལ་ང་རང་ཚོ་མི་མང་ཚོ་གི་མཁྱེན་རྟོགས་དགོས་པའི་གནད་དོན་མང་པོ་ཅིག་སོ་སོ་གི་བསམ་ཚུལ་ཅིག་བཤད་པ་ཡིན་པ་ན། མི་མང་དཀྱུས་མ་དེ་ཚོ་མ་ཤེས་རྨོངས་པའི་དབང་གིས་ཡང་ལམ་ཁ་ནོར་འཁྱོག་ཅིག་ལ་མ་འགྲོ་ཡས་ཀྱི་ཐབས་ལམ་ཅིག་ཆེད་དུ་སོ་སོ་འདི་ཞུ་གི་ཡོད་ཞུ་ཡ་ཡིན། དེ་ཡིན་དུས་ད་གཞི་རིམ་མི་མང་ལབ་ཡས་དེ་གི་ཚོགས་པ་འདི་གཙོ་བོ་འགྲོ་འདི་མི་མང་དམིགས་བསལ་གྱི་ཡོད་མ་རེད། དེ་ལ་འགོ་ཁྲིད་མཁན་གྱི་མི་གསུམ་གཙོ་བོ་འགྲོ་འདི་ད་ཚེ་བརྟན་ཕུན་ཚོགས་བྱས། བསྟན་དབྱངས་བྱས། ཨ་ནི་ཧྲི་བསྟན་ལབ་ཡས་ཅིག་འདུག་ཧྲི་བསྟན་ལབ་ཡས་དེ་ཁོ་རང་གསུམ་གྱིས་སྣེ་ཁྲིད་པའི་ཐོག་ནས་འདུག་ལས་འགུལ་ཞིག་སྤེལ་གྱི་ཡོད་རེད། འདི་ལས་འགུལ་གྱི་དམིགས་ཡུལ་གཙོ་བོ་འདི་ག་རེ་ཟེར་བ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་མེད་པ་བཟོ་ཡས་དེ་རེད། ད་བསྒྲུབ་བྱ་འདི་གཏོར་ཡས་དེ་དམིགས་ཡུལ་གཙོ་བོ་འདི་ཆགས་བསྡད་ཡོད་རེད། འདི་འདྲས་ཀྱི་ཁོང་ཚོ་གི་ལས་འགུལ་བརྩམས་པའི་གི་དམིགས་ཡུལ་འདི་གི་འདིའི་ཐོག་ནས་བསྒྲུབ་བྱ་འདི་མེད་པ་བཟོས་ན་ཁེ་ཕན་སུ་རེད། དམིགས་ཡུལ་འདི་ག་རེ་ཞུ་བ་ཡིན་ན། ཨ་ནི་མ་འོངས་པ་ད་ལྟའི་གི་ང་རང་ཚོ་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མུ་མཐུད་ནས་2021་ལ་སྲིད་སྐྱོང་སླེབས་ཡས་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གང་བྱས་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་ལབ་ནས་རྩོད་བྱས། ཨ་ནི་ཕྱོགས་གཅིག་གི་བསམ་བློ་ད་ག་རང་སྒང་ལ་ཨ་ནི་འགྲོ་ཐུབ་པའི་གི་དམིགས་ཡུལ་འདི་གཞི་རྩ་ཟིན་པའི་ཐོག་ནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་འདི་ཡང་དག་པའི་དམངས་གཙོ་གི་ལམ་ལུགས་འདི་གཏོར་བཤིག་བཏང་ཡ་གི་དམིགས་ཡུལ་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མི་མང་ཚོ་གི་མཁྱེན་དགོས་ཡ་འདི། ད་ལྟའི་གི་འདས་པའི་གི་2023་གི་སྤྱི་ཟླ་9་པ་ལ་ཁོ་རང་ཚོ་ལས་འགུལ་ཞིག་སྤེལ་ཡོད་རེད། ལས་འགུལ་འདི་སྣེ་ཁྲིད་མཁན་ཚོ་གིས་ཤེས་བཞིན་དུ་བཅའ་ཁྲིམས་ལ་འགྱུར་བ་བཏང་ཡ་གང་ཡང་མེད་པ། བཅའ་ཁྲིམས་འདི་གཏན་འབེབས་བྱེད་མཁན་གྱི་སྐུ་དབང་འདི་གྲོས་ཚོགས་ལ་ཡོད་པ། གྲོས་ཚོགས་ནང་གི་ཐག་གཅོད་བྱེད་པ་ཡིན་ནའི་མང་མོས་ཀྱི་སྤྱི་མོས་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་པ་མ་གཏོགས། ཨ་ནི་འདི་མི་རེ་ཟུང་གིས་སྒེར་གཅོད་བྱས་ནས་ཐག་གཅོད་བྱེད་ཀྱི་མེད་པ་དེ་ང་རང་ཚོ་ཡོངས་གྲགས་མཐོང་བསྡད་དེ་རེད། ཡིན་པ་ཡིན་ནའི་མི་མང་དཀྱུས་མ་དེ་ཚོ་ལ་ད་གང་མགོ་སྐོར་བསླུ་བྲིད་བྱས་བྱས། ད་གང་ཅི་ཞེ་པོ་ཅིག་མི་མང་མང་པོ་ཅིག་རྡ་རམ་ས་ལ་ལ་སླེབས་ཐུབ་པ་ཡིན་པ་ཡིན་ན། ཧ་ལམ་ཅིག་གྲོས་ཚོགས་ནང་ལོགས་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་པ་དང་། དེ་འདྲས་ཀྱི་རེ་འདུན་མང་པོ་ཅིག་ཨ་ནི་མི་མང་ལ་ལོག་བཤད་དང་འཁྱོག་བཤད་བྱས་བྱས་མི་མང་ད་རྒན་འཁོགས་མང་པོ་ཅིག་འདུག་དེ་སྔ་2023་སྤྱི་ཟླ་9་པ་ལ་འདུག་ཁྲིད་ཐུབ་པ་བྱུང་ཡོད་རེད། ཡིན་པ་ཡིན་ནའི་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། གྲུབ་འབྲས་ཐོན་མ་ཐོན་ཡས་དེ་ག་རེ་བྱས་ནས་ཐོན་གྱི་ཡོད་མ་རེད་ལབ་ཡིན་ན། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་དམངས་གཙོ་སྒྲིག་འཛུགས་ཡིན་པ་ཡིན་དུས་ཁྲིམས་སྒྲིག་གཞི་གཞི་བཞག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་དུས། ཨ་ནི་མི་མང་གིས་སྐད་བརྒྱབ་ནས་གྲུབ་འབྲས་ཐོན་ཡོད་མ་རེད། ཁོ་ཁྲིམས་དེ་མཐུན་གྱི་མེད་པ་ཡིན་ན། མི་མང་གིས་སྐད་བརྒྱབ་ཡས་དེ་ཁྲིམས་དེ་མཐུན་གྱི་མེད་པ་ཡིན་ན་འདི་ལ་བསྒྱུར་བཅོས་བཏང་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་མི་མང་གི་སྐུ་ཚབ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་ག་འདྲ་ཞིག་བྱེད་ཀྱི་ཡོད་པ་ཡིན་ན། འདི་མང་མོས་སྤྱི་མོས་འོས་བསྡུ་བྱས་ནས་ཐག་གཅོད་བྱེད་ཀྱི་ཡོད་རེད་མ་གཏོགས། འདི་ཚོགས་གཙོ་ཚོགས་གཞོན་དང་མི་གཅིག་གིས་ཐག་གཅོད་བྱས་ནས་འགྲོ་བཞག་ཡ་འདི་ནི་ལམ་ཁ་ཅིག་མེད་པ་ཡིན་དུས། འདི་འདྲས་ཀྱི་འབྲེལ་བའི་གི་ཨ་ནི་གྲོས་ཆོད་ག་འདྲས་ཅིག་གྲོས་ཚོགས་ནང་ཐག་གཅོད་བྱེད་ཀྱི་ཡོད་ན། འདི་དམངས་གཙོ་ཡང་དག་པའི་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ནས་ཐག་གཅོད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་མི་མང་ཚོ་གིས་འདི་ཚོ་གནས་སྟངས་འདི་ཚོ་མཁྱེན་པའི་ཐོག་ནས། གཞི་རིམ་མི་མང་གིས་ད་ལྟའི་གི་སྤྱི་ཟླ་9་པ་གི་ལས་གཞི་འདི་ལ་མི་མང་ཚོ་མཉམ་ཞུགས་མ་བྱེད་རོགས་བྱེད་ཟེར་ནས་སོ་སོ་འབོད་སྐུལ་བྱས་ཡིན། མཉམ་ཞུགས་བྱས་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད། འདི་ཡིན་དུས་ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། གོང་ས་མཆོག་དགོངས་པ་དཀྲུག་ཡས་རོ། ཨ་ནི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ད་གཏོར་ཡས། དམངས་གཙོ་ཀ་བ་གསུམ་དེ་གཏོར་ཡས་ཀྱི་དམིགས་ཡུལ་འདི་བཅངས་པའི་ཐོག་ནས་ཁོ་ཚོ་གི་ལས་གཞི་དེ་སྤེལ་དགོས་ཀྱི་ཡོད་རེད། སྤེལ་གྱི་ཡོད་རེད། འདི་ཡིན་དུས་ཁོ་ཚོ་ཁ་ནས་བཤད་ཡས་ག་རེ་བཤད་ཀྱི་ཡོད་རེད། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་གཏོར་འགྲོ་གི་འདུག་སྒྲིག་འཛུགས་སྲུང་སྐྱོབ་བྱེད་དུས་རྡ་རམ་ས་ལ་ལ་ཨ་ནི་ལས་འགུལ་སྤེལ་གྱི་ཡོད་ཟེར་ནས་ཁ་ནས་འདི་བཤད་ཀྱི་ཡོད་རེད། དོན་ལ་སྒྲིག་འཛུགས་གཏོར་མཁན་འདི་ཁོ་རང་ཚོ་ཆགས་འདུག་ཡོད་རེད། ད་ལྟའི་ཆ་ལ་ང་རང་ཚོ་གི་དམངས་གཙོ་ཀ་བ་གསུམ་འདི་ད་ག་རང་བསྡད་བསྡད་ཡོད་རེད། བཅའ་ཁྲིམས་དགོངས་དོན་གཞིར་བཟུང་རོ། ཁྲིམས་ཞིབ་ཁང་ཡོད་རེད་རོ། ཨ་ནི་འཛིན་སྐྱོང་ཡོད་རེད། བཀའ་ཤག་ཡོད། ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་གཅིག་ཡོད་རེད་བ། བཙན་བཟུང་བྱས་བསྡད་བསྡད་ཡོད་རེད་བ། རོ། ཁྲིམས་གཏོར་མཁན་དེ་ཁྲིམས་ཞིབ་པ་བཙན་བཟུང་བྱེད་མཁན་ཚོ་རེད་དེ། ཡིན་ནའི་འདི་ཚོ་རེད་དེ་གཏོར་གྱི་འདུག་ཤེས་ཀྱི་ཡོད་མ་རེད། ཡིན་པ་ནི་ཁོང་ཚོའི་དམིགས་ཡུལ་དེ་ག་རེ་རེད། ད་ སྤྱི་འཐུས་གྲོས་ཚོགས་དེ་མེད་པ་བཟོ་དགོས་འདུག་ཞུ་གི་ཡོད་རེད། དམངས་གཙོ་ཀ་བ་གསུམ་ནས་ཀ་བ་གཅིག་དེ་ཁོ་ཚོའི་དམིགས་ཡུལ་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདི་འདྲའི་གི་གནས་སྟངས་ཐོག་ང་རང་ཚོ་གི་མི་མང་ཚོ་གི་མཁྱེན་དགོས་དེ། ད་ལྟ་ང་རང་ཚོ་གནས་བབ་ལ་གཅིག་གཟིགས་དང་རོ། གོང་ས་མཆོག་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། སྐུ་གཟུགས་ཀྱི་གནས་སྟངས་འདི་ད་ལྟ་སྙུང་གཞི་གི་གནས་སྟངས་ཅིག་གི་ཐོག་ནས་སྨན་བཅོས་བྱས་དང་བྱེད་བཞིན་པའི་གི་གནས་སྟངས་ཅིག་ལ། ད་སྤྱི་ཟླ་9་པ་ལ་གྲོས་ཚོགས་གཏོར་ཡ་ལ་ངོ་རྒོལ་བྱེད་དགོས་རེད་ཟེར་ནས་ད་སྤྱི་འཐུས་གྲོས་ཚོགས་ལ་ངོ་རྒོལ་བྱེད་ག་འགྲོ་གི་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཁོ་ཚོ་གི་དམིགས་ཡུལ་ག་རེ། རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡས་དང་བཙན་བྱོལ་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་དེ་ཀ་བ་གཅིག་མེད་པ་བཟོ་ཡས་ཀྱི་དམིགས་ཡུལ་འཁྱེར་བྱས་ལས་འགུལ་དེ་སྤེལ་གྱི་ཡོད་རེད། དེ་ཡིན་དུས་མི་མང་ཚོ་གིས་དེ་ཚོ་ཚང་མ་ཞིབ་འཇུག་ཡོད་པའི་ཐོག་ནས་ངེད་ཀྱིས་སྐད་ཆ་བཤད་པ་ཙམ་ལ་ཡིད་ཆེས་མ་བྱེད་པ་བྱས། ངས་སྐད་ཆ་བཤད་པ་དེ་དངོས་གནས་རེད་འདུག་མ་རེད་འདུག་ཞིབ་འཇུག་ཞིག་གནང་དང་རེད་བ། ཁོ་ཚོ་གིས་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡས་ཀྱི་ལས་གཞི་ག་རེ་བྱས་ཡོད་རེད། དཔེར་ན་ཆ་བཞག་པ་ན། ད་ལྟའི་གི་གཞི་རིམ་མི་མང་གི་ལས་འགུལ་སྣེ་ཁྲིད་མཁན་ཚོ་གིས་རེད་བ། དེ་སྔ་ག་རེ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཁང་ལ་ངོ་རྒོལ་རྒྱག་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ལྟའི་གི་དོན་གཅོད་ཀྱི་བསྐོ་བཞག་གི་ད་ལྟའི་བཀའ་ཤག་གི་དོན་གཅོད་བསྐོ་བཞག་ག་འདྲས་བྱེད་ཀྱི་འདུག་རྣམ་པ་ཚོ་གཅིག་གཟིགས་དང་རེད་བ། བཅའ་ཁྲིམས་དོན་ཚན་གསུམ་པ་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་དོན་གཅོད་ཁག་དོན་གཅོད་ཚང་མ་ལ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཡོད་ཡིན་དུས་དོན་གཅོད་བསྐོ་བཞག་དེ་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་རྒྱལ་བ་རིན་པོ་ཆེ་གི་ལ་དགོངས་སྐོར་ཞུས་རྗེས་དུ་བསྐོ་གི་ཡོད་རེད་བ། དགའ་ལྡན་ཕོ་བྲང་འབྲེལ་བ་ཡོད་པའི་ཐོག་ནས། དེ་འདྲས་ཀྱི་བསྐོ་གི་ཡོད་དུས་ཙམ་པ་ལ་དེ་སྔ་རྒྱལ་བ་རིན་པོ་ཆེ་གིས་ཕུད་བཞག་རྒྱུ་གི་གནས་དབྱུང་བཏང་བཞག་རྒྱུ་གི་གང་ཟག་འདི་སྲིད་སྐྱོང་བསྐོས་རེད་བ། སུས་བསྐོས་རེད། ད་སྣེ་ཁྲིད་མཁན་ཁོང་ཚོ་རེད། ད་འདི་རྒྱལ་བ་རིན་པོ་ཆེ་གིས་གནས་དབྱུང་བཏང་བཞག་རྒྱུ་ཅིག་དོན་གཅོད་ནས་གནས་དབྱུང་བཏང་བཞག་རྒྱུ་ཅིག་སྲིད་སྐྱོང་བསྐོས་འདི་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་མེད་ན་སུ་ལ་ཀྱག་ཀྱག་བྱེད་རེད། འདི་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་གི་མེད་ན་སུ་ལ་མཛད་དཀའ་བཟོ་གི་ཡོད་རེད། རེད་བ། མིང་འདི་བློ་བཟང་སེང་གེ་ལ་བཏགས་རེད་བ། བཀའ་ཤག་གི་དྲང་པོ་ཆེན་མོ་བཏགས་ཀྱི་ཡོད་རེད། བློ་བཟང་སེང་གེ་འབྲེལ་བ་གང་ཡང་ཡོད་མ་རེད། ད་ལྟའི་བཀའ་ཤག་གི་དོན་གཅོད་ག་འདྲས་སེ་བསྐོ་གི་འདུག་ད་ག་ནང་བཞིན་དེ་སྔ་བཀའ་ཤག་གིས་བསྐོ་གི་ཡོད་རེད། ཁྲིམས་སྒྲིག་གཞི་གཞི་བཞག་གི་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གསུམ་པ་གཞི་བཞག་གི་ཐོག་ནས་རེད་བ། བསྐོ་དུས་ད་ག་རང་བསྐོ་གི་ཡོད་རེད། ཕུད་དུས་ད་ག་རང་ཕུད་ཀྱི་ཡོད་རེད་བ། ཡིན་པ་ནི་རྒྱལ་བ་རིན་པོ་ཆེ་གིས་ཕུད་བཞག་རྒྱུ་གཅིག་རེད་བ། མི་མང་ལ་བློ་བཟང་སེང་གེ་གིས་འགྲིག་མ་སོང་ལབ། དོན་ལ་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་བྱེད་ཅིག་སྲིད་སྐྱོང་བསྐོས་རེད་བ་ད། རེད་བ། སྲིད་སྐྱོང་བསྐོས་ཚར་བའི་རྗེས་ལ་གནས་སྟངས་ག་རེ་སླེབས་སོང་ད། ད་ལོ་གསུམ་འགྲོ་ཚར་རེད། རེད་བ། རྒྱལ་བ་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ག་དུས་གཟིམ་ཆུང་མཇལ་འཕྲད་བྱུང་བ་ན་རྒྱལ་བ་རིན་པོ་ཆེ་གི་ཞལ་རས་འཛུམ་མདངས་འདུག་འདི་ང་རང་ཚོ་མཐོང་ཐུབ་པའི་འདི་རེད་ད། དངོས་ཡོད་གནས་ཚུལ་འདི་རེད་ད། རེད་བ། འདི་ཡིན་དུས་གང་ལ་གོང་ས་མཆོག་གིས་རེད་བ། ཡིད་ཆེས་མེད་པའི་མི་ཞིག་གནས་དབྱུང་བཏང་བཞག་རྒྱུ་གཅིག་ཨ་ནི་སྲིད་སྐྱོང་ལ་བསྐོ་མཁན་དེ་སུས་བསྐོ་གི་ཡོད་རེད། མི་དེ་ཚོ་གྲས་རེད་ད། ད་ལྟ་གཞི་རིམ་མི་མང་འགོ་ཁྲིད་བསྡད་མཁན་དེ་ཚོ། དེ་ཚོ་གི་འདྲ་མ་འདྲ་སྐད་འཕྲིན་ནང་བཤད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕབ་མེད་ན་ཕབ་རེད་ཟེར་ནས་འདི་འདྲ་བྱས་ནས་ཁོ་ཚོ་གི་ཡར་སྐྱེལ་ཡོད་རེད་ད། རྒྱལ་བ་རིན་པོ་ཆེ་དགོངས་པ་ཐུགས་འཁྲུག་གི་རེད་བ། ལས་གཞི་གཅིག་འདི་བྱས་ཡོད། ད་ད་ལྟ་ལས་གཞི་ག་རེ་བྱེད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་གཏོར་ཤོག་ལབ་ཡོད་རེད། ཁོ་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་གཏོར་མཁན་ཁོ་ཚོ་རེད། རེད་བ། དེ་སྔ་སྤྱི་ཟླ་9་པ་ནང་ལ་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་བཟོས་སོང་བ། རེད་བ། ཆོས་བརྒྱུད་སྤྱི་འཐུས་ལ་ཁོ་ཚོ་གིས་དང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སྤྱི་འཐུས་གྲོས་ཚོགས་ནང་ལ་རེད་བ། རྒྱ་མིའི་སོ་པ་མེད་པ་ཅིག་ལ་འདུག་ཟིན་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་བཟོ་རྒྱུ་མི་ཟླ་བ་ཕུན་སྐྱིད་འདྲ་བོ་ཅིག་ལ་ཁོ་ཚོ་གིས་ཚིག་གཅིག་བཤད་སོང་། བཤད་མ་སོང་བ། རེད་བ། གྲོས་ཚོགས་ཚུགས་ཐུབ་པ་གྲོས་ཚོགས་གཏོར་མཁན་ཁོ་ཚོ་རེད། ད་ད་ལྟ་ཤེས་ཀྱི་ཡོད་རེད། བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། བཅའ་ཁྲིམས་སྲུང་སྐྱོབ་ཁོ་ཚོ་བྱེད་ཀྱི་ཡོད་མ་རེད། བཅའ་ཁྲིམས་ཁོ་ཚོ་གཏོར་གྱི་ཡོད་རེད། དམངས་གཙོའི་ལམ་ལུགས་དང་མཐུན་པ། བཅའ་ཁྲིམས་གོང་དུ་ཁྲིམས་སྒྲིག་གཞི་བཟུང་གིས་འོས་བསྡུ་བྱས་ནས་གྲོས་ཚོགས་ཀྱིས་ཐག་གཅོད་བྱེད་ཀྱི་ལ་རྩིས་མེད་བཏང་འགྲོ་བསྡད་མཁན་དེ་ཁོ་ཚོ་བཞག་གི་ཡོད་རེད་བ། རེད་བ། ད་སྤེན་པ་ཚེ་རིང་ཁ་སང་ཁེ་ན་ཌ་ལ་སྐད་ཆ་ག་རེ་བཤད་སོང་། གྲོས་ཚོགས་སྤྱི་བོད་མི་མང་སྤྱི་འཐུས་གྲོས་ཚོགས་དེ་སྒྲིག་འཛུགས་ཁག་ཁག་ཅིག་ཡིན་པ་ནང་བཞིན་འགྲེལ་བཤད་བརྒྱབ་རྗེས། ཨ་ནི་གྲོས་ཚོགས་ནང་ལོགས་ཀྱི་གནས་ཚུལ་དེ་རྙོག་དྲ་ཚོ་ལག་པ་འཆང་འདོད་མེད། ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་དགོས་ན་མི་མང་དེ་ཚོ་ངོ་རྒོལ་རྒྱག་ཡ་ལེན་གྱི་རེད་མདོག་མདོག་བཤད་སོང་། ངོ་རྒོལ་རྒྱག་དགོས་རེད་མདོག་མདོག་བཤད་སོང་། བཙན་བྱོལ་སྒྲིག་འཛུགས་དེ་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་རེད་མ་གཏོགས། ཨ་ནི་འཛིན་སྐྱོང་ལོགས་སུ་གི་སྒྲིག་འཛུགས་གང་ཡང་ཡོད་མ་རེད། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལབ་ཡ་དེ་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས། འཛིན་སྐྱོང་། ཁྲིམས་བཟོ་ལྷན་ཁང་། ཁྲིམས་ལུགས་དབང་འཛིན་འདི་གསུམ་གཅིག་སྡུད་ཀྱི་ཨ་ནི་གཞུང་ཞིག་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་བོད་མི་མང་ཁྲིམས་བཟོ་ལྷན་ཁང་དེ་ཨ་ནི་ཟུར་དུ་སྒྲིག་འཛུགས་ཁག་ཁག་ཅིག་རྩ་བ་ཉིད་ནས་མ་རེད། འདི་འདྲས་ཀྱི་འགྲེལ་བཤད་ལོག་པ་བརྒྱབ་ནས་གང་ཅི་མི་མང་ལ་རྐུ་མ་བྱེད་ཀྱི་འདུག་བ། མགོ་ནས་རྙོག་དྲ་བཙོང་གི་འདུག་བ། འདི་ག་རེ་སོ་སོ་གི་འོས་བསྡུ་ཁེ་ཕན་ཆེད་དུ་བྱེད་ཀྱི་ཡོད་རེད་བ། 2026་གི་འོས་བསྡུ་ཁེ་ཕན་ཆེད་དུ་ད་མི་མང་ནང་ཁུལ་དུམ་བུ་བཟོས་ནས་ད། གྲོས་ཚོགས་ལ་རྙོག་དྲ་བསླང་ཡས་ཀྱི་བསམ་བློ་བཏང་གི་འདུག་འདི་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཡིན་དུས་མི་མང་ཚང་མས་ཀྱི་དངོས་གནས་སོ་སོ་འདྲ་བོ་ཅིག་ཡིན་པ་ནི་མི་མང་ལ་ག་རེ་འབོད་སྐུལ་ཞུ་ཡས་ཟེར་བ། གཞི་རིམ་མི་མང་ལས་འགུལ་ལ་མཉམ་ཞུགས་མ་བྱེད་རོགས་གནང་། ཞལ་འདེབས་མ་སྤྲད་རོགས་གནང་། ཞལ་འདེབས་སྤྲད་རྒྱུ་དངུལ་གྱིས་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན་འདི་མི་གསུམ་དེ་རེད་བ། ཁོ་རང་ཚོ་གི་ལྟོ་གོས་རེད། ཁོ་རང་ཚོ་ལ་གླ་ཆ་ཞིག་ལེན་ནས་ལས་ཀ་བྱེད་ཀྱི་ཡོད་རེད། མི་མང་ལ་གང་རག་ཡ་གང་ཡོད་མ་རེད། མི་མང་ལ་ག་རེ་ཆགས་ཀྱི་ཡོད་རེད། མིང་ཆད་ཆགས་ཀྱི་ཡོད་རེད། རོ། བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་རྒྱག་མཁན་གྱི་མིང་ཆད་དེ་མི་མང་གིས་འཁྱེར་དགོས་ཀྱི་ཡོད་རེད་བ། རོ། སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད་རེད། ད་ངོ་རྒོལ་སུ་རྒྱག་ག་འགྲོ་གི་ཡོད་ན་སྤྱི་ཟླ་7པ་ལ། སྤྱི་ཟླ་9པ་ལ་གྲོས་ཚོགས་ལ་སྐབས་ལ་ངོ་རྒོལ་སུ་རྒྱག་ག་འགྲོ་གི་ཡོད་ན་དེ་ཚོ་དེ་བཙན་བྱོལ་སྒྲིག་འཛུགས་གཏོར་མཁན་ཆགས་ཀྱི་ཡོད་རེད་མ། སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་དགོས་ཡོད་མ་རེད། ད་ལྟ་ང་རང་ཚོ་གི་བཅའ་ཁྲིམས་ནང་ལོགས་ལ། ཁྲིམས་བཟོ་ལྷན་ཁང་གི་འགྲོ་ལུགས་འགྲོ་སྟངས། འཛིན་སྐྱོང་གི་འགྲོ་ལུགས་འགྲོ་སྟངས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚང་མ་བཅའ་ཁྲིམས་ལ་གསལ་ཞིང་གསལ་བ་ད་ག་རང་གནས་བསྡད་ཡོད་རེད། འདི་གནས་བསྡད་དུས་ཙམ་པ་ལ་ང་རང་ཚོ་སྒྲིག་འཛུགས་འཐོར་ཡ་ཡོད་མ་རེད། སྒྲིག་འཛུགས་ག་འདྲས་འཐོར་གི་ཡོད་རེད་ལབ་པ་ཡིན་ན། བཅའ་ཁྲིམས་དགོངས་དོན་ལས་ཀ་མ་བྱེད་པ་ཡིན་ན་གཞི་ནས་སྒྲིག་འཛུགས་གཏོར་གི་ཡོད་རེད་ད། དཔེར་ན་ཆ་བཞག་ན། དེ་སྔ་ང་རང་ཚོ་ཁྲིམས་ཞིབ་པ་གསུམ་གྱིས་ཁྲིམས་འགལ་བྱས་ནས་ཡར་སླེབས་དུས་སྒྲིག་འཛུགས་འདི་དུས་གཏོར་གི་ཡོད་རེད་ད། འདི་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁྲིམས་མེད་ལུགས་མེད་བྱས་ནས་ཁྲིམས་དང་མ་མཐུན་པ་བྱས་ནས་ལས་ཀ་བྱེད་པ་ཡིན་ན་འདི་ཉིན་མོ་ནས་ང་ཚོ་སྒྲིག་འཛུགས་འདི་འཐོར་འགྲོ་གི་ཡོད་རེད། འདི་ཡིན་དུས་མི་མང་ཚོ་དགོངས་པ་ཡག་པོ་བཞེས་དང་རེད་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་གིས་སྒྲིག་འཛུགས་གཏོར་གི་ཡོད་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ག་རེ་བྱེད་པ་ཡིན་ན་མི་གཅིག་གིས་ཐག་གཅོད་བྱེད་ཀྱི་ལམ་ཁ་ཡོད་མ་རེད། དེ་ཡིན་དུས་ཆོལ་ཁ་གསུམ་ཆོས་བརྒྱུད། ཨ་ནི་ཕྱི་རྒྱལ་ཡུལ་གྲུ་གི་སྤྱི་འཐུས་རྣམ་པ་ཚོ་གིས་འོས་ཤོག་འཕངས་བྱས་མང་མོས་སྤྱི་མོས་སྒང་ཐག་གཅོད་བྱེད་འགྲོ་གི་ཡོད་རེད་བ། ད་འདི་འདྲའི་ཅིག་མང་མོས་ཀྱི་སྤྱི་མོས་སྒང་ཐག་གཅོད་བྱེད་རྒྱུ་ཅིག་ལ་ཨ་ནི་མི་མང་གིས་འགྲིག་གི་མི་འདུག་ཟེར་ནས་བཤད་ཀྱི་ཡོད་ཡིན་ན། ཨ་ནི་ད་ལྟའི་ང་རང་ཚོ་གི་འདེམས་ཐོན་སྲིད་སྐྱོང་ཡིན་ན་མི་མང་གིས་མང་མོས་ཐོག་ནས་འོས་ཤོག་བླུགས་འདི་ལ་བརྩི་དགོས་རེད་བཤད་ཀྱི་ཡོད་རེད་བ། རེད་བ། ཁྲིམས་འགལ་གྱི་ཁྲིམས་ཞིབ་པ་ཚོས་དམ་བཅའ་ཕུལ་བ་ཡིན་ན་བརྩི་དགོས་རེད་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་མི་མང་གིས་འོས་བླུགས་ཏེ། མང་མོས་ཀྱི་ཐོག་འགྲོ་ཞིག་ཨ་ནི་གྲོས་ཚོགས་ཀྱི་མང་མོས་ཀྱི་ཐག་གཅོད་དེ་ལ་ང་རང་ཚོ་བརྩི་བཀུར་བྱེད་དགོས་རེད་བ། བཅའ་ཁྲིམས་ཁྲིམས་སྒྲིག་ག་རེ་ཅིག་གྲོས་ཚོགས་ནང་གཏན་འབེབས་བྱས་པ་ཡིན་ན་འདི་ལ་ངོ་རྒོལ་རྒྱག་དགོས། སོ་སོ་འདོད་པ་དང་མ་མཐུན་པའི་གནས་ཚུལ་ཅིག་ཨ་ནི་ཐག་གཅོད་བྱུང་བ་ཡིན་པ་ན་ཨ་ནི་འདི་ལ་ངོ་རྒོལ་རྒྱག་དགོས་ཞེས་ལབ་པ་ཡིན་ན་འདི་དྲང་བདེན་མ་རེད། དཔུང་སྒྲིག་རེད་འདི། ང་རང་ཚོ་གི་ད་ཚིག་གི་བཙན་བྱོལ་གྱི་གནས་བབ་ལ་འདི་དགོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་གི་གནས་བབ་རེད། ད་ལྟའི་གི་སྙུང་གཞི་གི་གནས་བབ་ལ་ང་རང་ཚོ་གི་རྡ་རམ་ས་ལ་གཡས་གཡོན་ལ་རྙོག་དྲ་བསླང་ཡས་ཀྱི་དུས་ཚོད་མ་རེད། རོ། རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་ཡས་ཀྱི་དུས་ཚོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ལྷོད་ལྷོད་བཞུགས་བཅུག་ཡས་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད་ད་ལྟ། རོ། སྙུང་གཞི་གི་གནས་སྟངས་འདི་འདྲ་ཅིག་ལ་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་ངོས་ནས་བསམ་བློ་དོ་ནན་པོ་བཏང་བྱས། རོ། རྡ་རམ་ས་ལ་གི་གཡས་གཡོན་དུ་བ་ལ་ངོ་རྒོལ་རྒྱག་ཡས་དང་ཟིང་ཆ་བསླང་ཡས་ཀྱི་བསམ་བློ་མ་བཏང་། ངེད་ཀྱི་འབོད་སྐུལ་ག་རེ་ཡིན་ཟེར་ཞུ་བ་ཡིན་ན་མི་མང་ཚོ་ལ། རྒྱལ་བ་རིན་པོ་ཆེ་ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཆགས་འདུག་གི་རེད། ཁོང་ད་ལྟའི་གི་སྙུང་གཞི་གི་གནས་བབ་འདི་ལ་རོ། སྐུ་ལྷོད་ལྷོད་བྱས་ནས་བཞུགས་བཅུག་རོགས་གནང་ཟེར་བ། ང་ཚོ་གོང་ས་མཆོག་ཡུལ་དགུང་ལོ་113་བར་དུ་བསྟེན་དགོས་ཀྱི་ཡོད་ན་ང་རང་ཚོ་མི་མང་ཚོ་གི་ཡིན་པ་ཡིན་ནའི་འདི་གི་གཡས་གཡོན་འདི་ལ་ཟིང་མ་བསླངས་ན་ཡག་པོ་ཡོད་རེད། སྤྱི་ཟླ་9་པའི་གྲོས་ཚོགས་ལ། རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་དམངས་གཙོ་སྒྲིག་འཛུགས་དེ། ཨ་ནི། མུ་མཐུད་ནས་གནས་ཐུབ་ཡས་ཐད་དུ་རོ། ད་ག་རང་བཞག་སོང་ན་ཡག་པོ་རེད་རོ། འདི་སྒྲོམ་གཞི་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་འདི་གོང་ས་མཆོག་གི་ལམ་སྟོན་རོ། ཐོག་མ། ཨ་ནི་བོད་མི་མང་སྤྱི་འཐུས་འཐུས་མི་བཙུགས་པའི་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས་འདུག་མ་གཏོགས་བཀའ་ཤག་བཙུགས་མི་འདུག་བ། རོ། ཁྲིམས་བཟོ་ལྷན་ཁང་བཙུགས་མི་འདུག་བ། ཁྲིམས་བཟོ། ཁྲིམས་ལུགས་ཁྲིམས་ཞིབ་ཁང་འདི་ཕྱི་ལོ་1995་ལ་མ་གཏོགས་བཙུགས་ཐུབ་ཡོད་མ་རེད་བ། རོ། དེ་ཡིན་དུས་ག་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཁྲིམས་བཟོ་ལྷན་ཁང་ཆགས་ཀྱི་ཡོད་རེད། རོ། ཁྲིམས་སྒྲིག་གཞི་མེད་པ་ཆགས་པ་ཡིན་པ་ནི་འདི་ཉིན་མོ་ནས་ཨ་ནི་སྒྲིག་འཛུགས་ཚར་རེད། ད་ལྟ་བར་དུ་ཁྲིམས་སྒྲིག་གཞི་གཏོར་ནས་ལས་ཀ་བྱེད་བསྡད་མཁན་དེ་ད་ལྟའི་བཀའ་ཤག་གིས་ལས་ཀ་བྱེད་ཡོད་རེད་མ་གཏོགས་དེ་སྔ་བཀའ་ཤག་ཚང་མས་ཀྱིས་ཁྲིམས་སྒྲིག་གཞི་དང་མཐུན་པའི་ལས་ཀ་བྱེད་འགྲོ་བསྡད་ཀྱི་ཡོད་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་གང་ཡོང་ཡོད་མ་རེད། དེ་ཡིན་དུས་མི་མང་ཚོ་གིས་བསམ་བློ་ཡག་པོ་བཏང་རོགས། སྒྲིག་འཛུགས་གཏོར་འདུག་ལབ་ཀྱི་ཡོད་ཡིན་ན་ཁྲིམས་སྒྲིག་གཞི་གཏོར་དགོས་ཀྱི་ཡོད་རེད། ཁྲིམས་སྒྲིག་གཞི་སུས་གཏོར་གྱི་ཡོད་རེད། ད་ལྟའི་བཀའ་ཤག་གིས་གཏོར་ཡོད་རེད། འདི་ཡིན་དུས་ཚང་མས་ཀྱིས་འདི་སྒང་ལ་དགོངས་པ་བཞེས་ནས་རོ། ཨ་ནི་གོང་ས་མཆོག་གི་སྐུ་གཟུགས་ཀྱི་གནས་བབ་རེད་རོ། འདི་འདྲས་ལ་དགོངས་པ་བཞེས་ནས་ཨ་ནི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ནང་ལོགས་ལ་མཉམ་ཞུགས་མ་གནང་རོགས་གནང་རོ། ད་ལྟ་ང་རང་ཚོ་ལ་རྡ་རམ་ས་ལ་གི་གཡས་གཡོན་ལ་ངོ་རྒོལ་རྒྱག་ཡས་ཀྱི་གནས་བབ་མི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཀྱི་ཡོད་ན། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་སྙུང་གཞི་གི་ཐོག་ནས་ཨ་ནི་སྨན་བཅོས་འགྲོ་བཞིན་པའི་གི་གནས་སྟངས་ཅིག་ལ་ང་རང་ཚོ་འདི་འདྲས་ཅིག་ཟིང་བསླངས་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད། འདས་པའི་གི་རྒྱལ་བ་རིན་པོ་ཆེ་གི་གནས་དབྱུང་བཏང་བཞག་རྒྱུ་གི་མི་འདི་སྲིད་སྐྱོང་བསྐོས་རེད། འདིས་རྒྱལ་བ་རིན་པོ་ཆེ་ལ་ཐུགས་ཀྱི་དགོངས་པ་འཁྲུགས་ཡོད་རེད། ད་ལྟ་ཡིན་པ་ཡིན་ན་སྙུང་གཞི་གི་གནས་སྟངས་འདི་ལ་འདི་འདྲས་ཀྱི་དགོངས་པ་འཁྲུགས་མ་བཅུག་ན་ཡག་པོ་ཡོད་རེད། འདི་སོ་སོ་ཡིན་ན་སེམས་གཏིང་ནས་ཞུ་གི་ཡོད། འདི་ཡིན་དུས་ད་དམིགས་བསལ་གྱི་ད་བྱང་ཨ་མེ་རི་ཀ་ལ་ད་ལྟའི་བརྟན་བཞུགས་བཀྱག་དོ། དེ་ཚོ་བྲིས་དུས་བསམ་བློ་ཡག་པོ་བཏང་ཡ་རོ། དངོས་གནས་ལ། 2022་ལ་ཚོགས་པ་ཚང་མ་གི་བརྟན་བཞུགས་བཀྱག་ས་རེད། དཔེར་ན་ཆ་ཚ་བྱང་ཨ་མེ་རི་ཀ་འགྲོ་གི་བརྟན་བཞུགས་ཡིན་པ་ཡིན་ན་2022་ལ་བཀྱག་རོ། ད་ལྟའི་གི་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཡིན་པ་ཡིན་ན་བརྟན་བཞུགས་ལ་འགྲོ་ནས་ཚུར་སླེབས་ཏེ་ག་ཅི་རེད། བུད་མེད་ཚོགས་པ་གཉིས་དེ་དུམ་བུ་བཏང་སོང་བ། བརྟན་བཞུགས་དེ་འདྲ་བཀྱག་ཆོག་ཡོད་མ་རེད། དྲང་པོ་ཡིན་ད། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཅིག་བཀྱག་ཚུར་ལས་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་བའི་ལས་ཀ་ཅིག་བྱས་བཞག་པ་ཡིན་ན་བརྟན་བཞུགས་ག་རེ་ཕན་ཡ་ཡོད་རེད་འདི་ལ། དངོས་གནས་ང་རང་ཚོ་སོ་སོ་སོ་གི་མགོ་སྐོར་བཏང་ནས་ལས་ཀ་དེ་མ་གནང་ན་ཡག་པོ་ཡོད་རེད། དངོས་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡས་ཀྱི་ཐོག་ནས་བརྟན་བཞུགས་ལས་དེ་གལ་ཆེན་པོ་རེད། ཡིན་པ་ནས་བརྟན་བཞུགས་བཀྱག་གི་ཡོད་ཡིན་ན་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་རོ། སེམས་པ་གཙང་མ་ཐོག་ནས་རོ། འདིའི་རྗེས་ལ་ཁས་ལེན་དམ་བཅའ་ཡོད་པའི་ཐོག་ནས་ལས་ཀ་ཅིག་ཡིན་པ་ནས་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་པའི་ལས་ཀ་བྱེད་དགོས་བསམ་པའི་ཐོག་ནས་བརྟན་བཞུགས་ཤིག་བཀྱག་ཐུབ་པ་ཡིན་ན་ང་རང་ཚོ་ཡིན་པ་ཡིན་ན་བསོད་བདེ་བསོད་ནམས་བསགས་ཀྱི་རེད་ལ། བླ་མ་ཡིན་ནའི་སྐུ་ཚེ་བརྟན་ཡས་ལ་ཕན་ཐོགས་ཡོང་གི་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་ལ། དངོས་གནས། ༸གོང་ས་མཆོག་གིས་གསོལ་རས་གནང་བཞག་པའི་ཡང་དག་པའི་དམངས་གཙོ་འདིའི་སྒང་ལ་ཁྲིམས་སྒྲིག་གཞི་དང་མཐུན་པ་བྱས་ནས་འགྲོ་ཡས་འདི་ལ་ང་རང་ཚོ་ཤུགས་རྒྱག་དགོས་རེད་མ་གཏོགས། ཁྲིམས་སྒྲིག་གཞི་དང་འགལ་བྱས་དཔུང་སྒྲིག་གི་ཐོག་ནས་མི་མང་ཚུར་བསྐོང་། མི་མང་ལ་འགྲེལ་བཤད་ལོག་པ་བརྒྱབ་ནས་ཨ་ནི་རྡ་རམ་ས་ལ་གི་གྲོས་ཚོགས་ཚུགས་པའི་སྐབས་ལ་ངོ་རྒོལ་བྱས་ནས་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་བཟོ་ཡས་འདི་ལ་མཐའ་གཅིག་ཏུ་མི་མང་ཚོ་གིས་ངོ་རྒོལ་བྱེད་དགོས་ཀྱི་རེད། འདི་འདྲས་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། འོ་འདི་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་ཐུགས་ལ་བཞག་རོགས་གནང་ཞུ་ཡས་ཡིན། བཀའ་དྲིན་ཆེ། ཨ་ནི་ཉི་མ་བཟང་།